ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ནི་ད་རེས་ཕྱི་ལོ་2026། ཕྱི་ཟླ་8པའི་ཚེས་པ་6རེད། ང་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་པ་ཇོ་རི་ཉི་མ་ཡིན། ད་ནི་ད་རེས་ཞུ་ས་གཙོ་བོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་ཡིན། ད་ནི་ད་ང་ཚོ་གི་ཕྱི་ཟླ་8པའི་ཚེས་པ་22ཉིན་ཀ་དེ་ནས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་བྱས་ནས། དེ་ནས་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་གཞིར་བཟུང་། ཨ་ནི་བོད་རང་བཙན་གྱི་ཆེད་དུ། ཨ་ནི་མཉམ་འབྲེལ་རྒྱལ་ཚོགས་སུད་སི་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་འཆར་གཞི་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་དེ་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་འགྲོ་བྱས་ནས་ག་རེ་འབད་དགོས་འདུག་ག་འདྲས་སེ་ལབ་དགོས་འདུག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལུགས་ག་རེའི་འོག་ནས་ད་ང་ཚོ་ལ་རང་བཙན་རྩོད་ཆོག་པའི་ཐོབ་ཐང་འདུག་དེ་གས་དེ་ད་དེ་ནས་ང་གོ་སྒྲིག་པའི་གི་ངེད་གཉིས་དེ་རེད་ཏོག་ཙམ་ཞིབ་འཇུག་འདྲ་པོ་བྱེད་ཁ་བྱས་པ་ཡིན། ཨ་ནི་ང་ལ་ཆ་བཞག་ན། དབྱིན་ཇིའི་གི་ཆུ་ཚད་མཐོན་པོ་ཡོང་རྒྱུ། དེ་ནས་མཐོ་རིམ་སློབ་གྲྭ་ལ་ཕྱིན་ནས་འབུམ་རམས་པའི་ལག་ཁྱེར་ཡོང་རྒྱུ་དེ་འདྲའི་འདྲ་པོ་གང་ཡང་མེད། དབྱིན་ཇིའི་ཆུ་ཚད་སྐྱོ་པོ་དེ་འདྲ་ཡིན། ཡིན་ན་ཡང་ཨ་ནི་དེ་ཚོ་Artificial Intelligence གི་ཐོག་ནས་དེ་ནས་གོ་བ་ལེན་ཐུབ་ཡག་གི་དེ་འདུག UN གི་ཁྲིམས་ལུགས་ཀྱི་གོ་བ་དེ་ལེན་ཐུབ་འདུག་དེ་ཚོ་ཞུ་ན་བསམ་སོང་། དེ་ནས་UN གི་ཁྲིམས་ལུགས་དེ་རེད་ད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལུགས་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་གཉིས་པ་ནང་ལ། དེ་ནས་འདི་དོ། ང་ཚོ་ལ་ད་རང་བཙན་རྩོད་ཆོག་པའི་ཐོབ་ཐང་ཟེར་ན་འདྲ། དེ་ནས་བོད་མི་རིགས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་། ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ལེའུ་དང་པོའི་དོན་ཚན་གཉིས་པ་ནང་ལ་འདུག་སོ་སོ་འདྲ་པོ་འདུག་ཁོ་ཚོ་གི་UN གི་བཅའ་ཁྲིམས་ནང་བལྟས་པ་ཡིན་ན། ཨ་ནི་བཅའ་ཁྲིམས་དོན་ཚན་གཉིས་པའི་ནང་ལ་ད་མི་རིགས་ཁག་ཚང་མ་འདྲ་མཉམ་ཡིན་ཟེར་བ་དང་། ཨ་ནི་མི་མང་ལ་མི་རིགས་ཚང་མ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད། དེ་འདྲའི་བྲིས་ཤག་བྲིས་ཤག་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད། དེ་ནས་དེ་ལ་འགྲེལ་བཤད་རྒྱག་ཞིག་ད་དབྱིན་ཇི་གི་ཚིག་གི་ནང་ལ་Equal Right and Self-Determination of Peoples དེ་བྲིས་འདུག་ཨ་ནི་དེ་ལ་ད་Artificial Intelligence ལ་འགྲེལ་བཤད་རྒྱག་ཞིག་འུ་དེ། དེ་ནས་འདི་བྱ་གི་འདུག་ད་རང་ཐག་རང་གཅོད་ཀྱི་ཐོབ་ཐང་ཟེར་ཡ་དེ་ལ་ད་མི་རིགས་ཚང་མ་ལ་ཐོབ་ཐང་འདྲ་མཉམ་ཡོད་རེད། དེ་ནས་རང་ཐག་རང་གཅོད་ཀྱི་ད་སོ་སོ་རང་བཙན་གྱི་རྒྱལ་ཁབ་ཅིག་བྱེད་ཡ་དེ་ཉིད་དྲང་ན་ཡང་འདྲ། དེ་ནས་དེ་མེད་པའི་རྒྱལ་ཁབ་གཞན་དེ་ཅིག་གི་དབང་འོག་ལ་རང་སྐྱོང་བྱེད་ཡ་དེ་ཉིད་དྲང་ན་ཡང་འདྲ། དེ་གའི་ཚོགས་པ་མི་མང་དམངས་གཙོ་གིས་རང་གིས་རང་ཐག་བཅད་ཆོག་གི་རེད། ད་ང་ཚོ་བོད་མི་མང་གིས་ཐག་བཅད་ཆོག་གི་རེད་ལབ་དང་། དེ་འདྲའི་ལབ་ནས་དེ་ནས་Artificial Intelligence གིས་འགྲེལ་བཤད་རྒྱག་ཡོད། ཨ་ནི་རང་ཐག་རང་གཅོད་ཀྱི་སྒོ་ལ། དེ་ནས་དཔལ་འབྱོར། དེ་ནས་སྤྱི་ཚོགས། དེ་ནས་རིག་གནས་Culture དེ་གའི་ཚང་མ་ལ་དེ་ནས་སོ་སོ་སོ་གི་ཐག་བཅད་ཆོག་གི་རེད། སོ་སོ་སྦྱོང་སྙིང་འདོད་ན་སྦྱང་། སྦྱོང་སྙིང་མ་འདོད་ན་མ་སྦྱང་། ད་རང་ཐག་རང་གཅོད་ཟེར་ཡ་དེ་འདྲའི་ཞིག་རེད་ཤག་རང་ཐག་རང་གཅོད་Self Determination ད་དབྱིན་ཇི་གི་དོན་སྙིང་དེ་ལ་ཡིན་དོ། འོ་དེ་འདྲའི་ཞིག་ཆགས། དེ་ནི་ད་ང་ཚོ་ག་རེ་འབད་དགོས་རེད། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་འགྲོ་བྱས་ག་རེ་འབད་དགོས་རེད། བོད་ལ་རང་བཙན་དགོས། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ང་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཟེར། དེ་ནས་ང་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས། ང་ཚོ་ལ་རང་བཙན། བོད་རྒྱལ་ཁབ་བོད་རང་བཙན་བསྐྱར་གསོ་བྱེད་ཆོག་ཡག་གི་ཐོབ་ཐང་དགོས་ཟེར་ལབ་བྱས། ད་ང་ཚོ་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་འགྲོ་བྱས་འབད་དགོས་ར་ད། སྐད་འབོད་རྒྱབ། སྙན་ཞུ་རྒྱབ། ད་སྙན་ཞུ་རྒྱབ་ན། མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་རྒྱབ་ཡག་ད་མཉམ་འབྲེལ་རྒྱལ་ཚོགས་མདུན་ལ་འགྲོ་དེ་འདྲའི་འབད་པ་ཡིན་ན། ཨ་ནི་གཙོ་བོ་ཆུ་བཞི་སྒང་དྲུག་མི་མང་། ཆུ་བཞི་སྒང་དྲུག་མི་མང་རེད། ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་གི་གོ་སྒྲིག་ལ་མཉམ་ཞུགས་བྱེད་མཁན་གྱི་ དེ་ནས་བོད་མི་སུ་ཡིན་ནའང་ཁྱོད་ཚོ་སུ་ཡིན་ནའང་ཨ་ནི་ང་ཚོ་ང་རང་ཚོ་ནང་ཁུལ་གྱི་གྲོས་བསྡུར་བྱས་ནས་ག་རེ་ག་རེ་འབད་ན་དགའ་ས་རེད། ག་འདྲས་བྱས་ན་དགའ་ས་རེད། དེ་མི་མང་ལ་ཐོབ་ཐང་ཡོད་ར། ཁྱོད་ང་རང་ཚོ་མི་མང་ཚང་མ་ལ་ཐོབ་ཐང་ཡོད་ར། ཨ་ནི་ག་འདྲས་བྱས་ན་དགའ་ས་རེད། དེ་གས་དེ་ཨ་འདྲས་འབད་སྲོལ་ཨ་འདྲས་འབད་དགོས་འདུག་སྙན་ཞུ་ཨ་འདྲས་རྒྱབ་དགོས་འདུག་ཐབས་ཇུས་ཨ་འདྲས་ཡོད་རེད། ང་ཚོ་ཨ་འདྲས་བྱེད་དགོས་འདུག་ཟེར་ལབ་བྱས། ཨ་ནི་མི་མང་གིས་ང་ཚོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་དེ་གས་ལ་ཡ་སྦྲག་སྐུར་བྱས་བཏང་པ་ཡིན་ན་ཡང་འདྲ། ཡིག་ཐོག་ནས་བྲིས་ནས་བཏང་པ་ཡིན་ན་ཡང་འདྲ། དེ་ནི་ང་ཚོ་གིས་ཕྱི་ཟླ་8པའི་གི་ཏ་རིག་15ལ་ང་ཚོ་རྒྱུན་ལས་དེ་གས་ཚོགས་འདུ་ཚོགས་ཡ་ཡིན། ཨ་ནི་དེ་ཚོགས་འདུ་ཚོགས་ཉིན་ཡིན་ག་དེ་ནི་ང་ཚོ་འབད་སྲོལ་ག་འདྲས་བྱས་ན་དགའ་ས་རེད། སྙན་ཞུ་ག་འདྲས་རྒྱབ་ན་དགའ་ས་རེད། ཅིག་ཡོད་ར། ཨ་ནི་མི་མང་གི་བསམ་ཚུལ་ག་འདྲས་འདུག་དེ་གས་ལ་ང་ཚོ་ལ་ཕན་ཐོགས་ཡོང་ར། དེ་འདྲས་ཡིན་དུས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་ཡིན་ན་འདྲ། བོད་མི་སུ་ཡིན་ན་ཡང་ང་ཚོ་མཉམ་འབྲེལ་རྒྱལ་ཚོགས་འདི་ལ་འགྲོ་བྱས་ཨ་འདྲས་འབད་ན་དགའ་འདུག་འབད་སྲོལ་འདི་དགོས་འདུག་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་བ་རྒྱབ་ན་ཞུ་བ་ཨ་འདྲས་རྒྱབ་དགོས། སྙན་ཞུ་ཨ་འདྲས་རྒྱབ་དགོས་འདུག་ཟེར་ཡ་གི་བསམ་ཚུལ་ཡོད་མཁན། མི་མཁས་པ་སློབ་སྦྱོང་ཡོད་མཁན། ཁྲིམས་ལུགས་ཤེས་མཁན། དེ་གས་ཀྱིས་དེ་ནས་ང་ཚོ་ལ་མཐུན་རྐྱེན་རོགས་རམ་གནང་རོགས་བྱེད་ཟེར་བྱས། དེ་གཅིག་ཞུ་ན་བསམ་སོང་། དེ་གཅིག་ཞུ་ན་བསམ་སོང་། དེ་རེད། འདི་འགྲེལ་བཤད་རྒྱག་ཡ་གཙོ་བོ་གཅིག་དེ་ཡིན། དེ་ནས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ལ་འགྲོ་བྱས་དེ་ང་ད་དབྱིན་ཇིའི་སྐད་རྒྱབ་ནས་ང་ཚོ་འབད་ར། Tibet belongs to Tibet ལབ་ར། དེ་ནས་ད་ཨོ་ཁེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ནས་མར་མི་ཞིག་འཐེན་འོང་བ་ཆ་བཞག་ད་ང་ཚོ་Tibet belongs to Tibet། ད་བོད་ཀྱི་བདག་པོ་བོད་མི་ཡིན་ལབ་ཡོད་ར། བོད་ཀྱི་བདག་པོ་བོད་མི་ཡིན། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་དེ་གིས་དེ་ནས་ང་ཚོ་ལ་དྲིས་བྱས། Who are you ལ་དྲིས་སོང་ན། དེ་ནས་ང་ཚོ་གིས་ང་I'm a Tibetan ལབ་ག་ཞིག་ར། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་དེ་གིས་ང་ཚོ་ལ་ལབ་བྱས། Show me your identity card ལབ་ན། དེ་ནས་ང་ཚོ་གིས་ཁྱོད་རང་ཚོ་གི་ངོ་སྤྲོད་ལག་ཁྱེར་དེ་ཅིག་སྟོན་དང་ལབ་ན། ང་ཚོ་གི་ངོ་སྤྲོད་ལག་ཁྱེར་དེ་ཅིག་སྟོན་པ་ཡིན་ན་དེ་མགོ་ལ་China བྲིས་བཞག་ཡོད་ར། དེ་ནས་མཉམ་འབྲེལ་རྒྱལ་ཚོགས་ཀྱིས་You are Chinese ལབ་ར། Tibet not belongs to you ལབ་ཡོད་མ་རེད། ད་ལྟ་ཡུ་རོབ་ལ་བསྡད་མཁན་ཡིན་ན། ཨ་མེ་རི་ཀ་ལ་བསྡད་མཁན་ཡིན་ན་འདྲ། ང་ཚོ་འདི་ཡུ་རོབ་ནང་བསྡད་མཁན་ཡིན་ན་འདྲ། ཨོ་སི་ཀྲི་ལི་ཡ་ལ་བསྡད་མཁན་ཡིན་ན་འདྲ། ད་དམངས་གཙོ་རྒྱལ་ཁབ་ཁག་ལ་སྐྱབས་བཅོལ་བྱས་ནས་བསྡད་མཁན་གྱི་བོད་མི་དེ་གས་ལ། ཨ་ནི་ང་ཚོ་ཚང་མས་ག་དུས་ཡིན་ན་Tibet belongs to Tibet ལབ་ནས་འབད་ཡོད་བ། འབད་ཡོད་བ། But we are not officially Tibetan. དེ་ང་ཚོ་ཁྲིམས་མཐུན་གྱི་ཐོག་ནས་བོད་པ་ཆགས་བསྡད་མི་འདུག་ཆགས་བསྡད་ཡོད་མ་རེད་བ། འཛམ་བུ་གླིང་མི་སུ་ལ་བསྟན་པ་ཡིན་ན། རྒྱལ་ཁབ་སུ་ལ་བསྟན་པ་ཡིན་ན། ང་ཚོ་གི་ངོ་སྤྲོད་ལག་ཁྱེར་དེ། མཉམ་འབྲེལ་རྒྱལ་ཚོགས་ལ་བསྟན་པ་ཡིན་ན་ཡང་འདྲ། ཨ་རིའི་གཞུང་ལ་བསྟན་པ་ཡིན་ན་ཡང་འདྲ། སུད་སི་གཞུང་ལ་བསྟན་པ་ཡིན་ན་ཡང་འདྲ། ཡུ་རོ་པའི་ཡུ་ནི་ཡན་ལ་བསྟན་པ་ཡིན་ན་ཡང་འདྲ། ཨོ་སི་ཀྲི་ལི་ཡ་གཞུང་ལ་བསྟན་པ་ཡིན་ན་ཡང་འདྲ། རྒྱལ་ཁབ་སུ་འདྲ་ཅིག་ལ་ང་ཚོ་གི་ངོ་སྤྲོད་ལག་ཁྱེར་བསྟན་པ་ཡིན་ན། You are the Chinese ལབ་ར། ཁྱོད་རྒྱ་མི་རེད་འདུག་ལབ་ཡོད་རེད་མ་གཏོགས་ཁྱོད་བོད་པ་རེད་འདུག་ལབ་ཡོད་མ་རེད། ང་ཚོ་གི་ངོ་སྤྲོད་ཀྱི་ལག་ཁྱེར་ཐོག་ལ་བོད་པ་ཟེར་ཡ་བྲིས་ཁོ་རང་ཡོད་མ་རེད། ཚིག་ཁོ་རང་ཡོད་མ་རེད། ཚིག་ཁོ་རང་ཡོད་མ་རེད། དེ་ནས་ང་ཚོ་ཨ་འདྲ་ཆགས་ཚར་འདུག་ང་ཚོ་གི་གནས་སྟངས་དེ་སོ་སོ་གི་བོད་རྒྱལ་ཁབ་ཀྱི་ཐོབ་ཐང་བདག་དབང་དེ། ཁྲིམས་ལུགས་ཀྱི་སྒོ་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལུགས་གཞི་བཟུང་གི་སྒོ་ནས་བརྩད་པ་ལ་ཐེངས་དང་པོ་ང་ཚོ་བོད་མི་ཡིན་དགོས་འདུག་བོད་ཀྱི་བདག་པོ་བོད་མི་ཡིན་ལབ་པ་ལ་ཐེངས་དང་པོ་རང་སོ་སོ་ང་ཚོ་བོད་མི་ཡིན་དགོས་འདུག་དེ་ཧ་གོ་དགོས་འདུག་བསམ་འདུག་དེ་ཧ་གོ་དགོས་འདུག་བསམ། དེ་ནས་ང་ཚོ་འདི་སུད་སི་ནང་བསྡད་མཁན་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་། དཔེར་ན་ང་ཚོ་རྒྱུན་ལས་དེ་ཚོགས་གཙོ་གཙོ་བོ་བྱས་པའི་ཚོགས་གཙོ་ཚོགས་གཞོན་གཙོ་བོ་བྱས་པའི། དེ་ནས་ང་ཚོ་རྒྱུན་ལས་དེ་དེ་ཡིན་ན་ཡང་འདྲ། ང་ཚོ་ཚང་མ། དེ་ང་ཚོ་ཚང་མའི་identity card ཐོག་ལ་China བྲིས་བཞག་ཡོད་ར། ང་ཚོ་ཚང་མའི་ངོ་སྤྲོད་ལག་ཁྱེར་གྱི་ཐོག་ཏུ་China བྲིས་བཞག་ཡོད་ར། དེ་ནས་འཛམ་བུ་གླིང་ཚང་མས་གི་ང་ཚོ་Chinese ངོས་ལེན་Chinese རེད་ལབ་ར། རྒྱ་མི་རེད་ལབ་ར། ང་ཚོ་བོད་མི་རེད་ལབ་མ་རེད་བ། ཨོ་གནས་སྟངས་དེ་འདྲ་ཆགས་ཚར་འདུག་ཨོ་ཁེ། ད་དེ་ང་ཚོ་གི་ཐབས་ཤེས་མེད་ནས་བྱས་སོང་ཟེར་ལབ་ན། ད་མཉམ་འབྲེལ་རྒྱལ་ཚོགས། ད་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ལབ། དེ་ཁོ་ཚོ་གི་བྲིས་ཡོད་མ་གཏོགས། We are not Chinese, we are Tibetans ལབ་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུས་པ་ཡིན་ན། སྙན་ཞུ་རྒྱབ་པ་ཡིན་ན། དེ་ནས་མཉམ་འབྲེལ་རྒྱལ་ཚོགས་ལབ་ར། You have to sign it. ཁྱོད་ཚོ་གི་ང་ཚོ་དེ་ས་ཡིག་རྒྱབ་ས་དེ་ལབ་ར། དེ་ས་ཡིག་རྒྱབ་ས་ར། ང་ཚོ་གི་ས་ཡིག་རྒྱབ་ར། རྒྱབ་མ་རེད། ཨི་མི་གི་རེ་ཤན་ནང་སྐྱབས་བཅོལ་ཞུ་དུས་ཁོ་ཚོ་གི་ང་ཚོ་nationality China བྲིས་བཞག་འདུག་བྲིས་བཞག་ཡོད་པ་ཁྱོད་ཚང་མས་ཧ་གོ་ར། ཧ་གོ་མིག་གིས་མཐོང་། སྐད་མི་ཤེས་མཁན་ཡིན་ན་སྐད་སྒྱུར་གྱི་རྒྱུ་བྱས་ནས་ཨ་ནི་ང་ཚོ་ལ་ས་ཡིག་རྒྱབ་བཅུག་ས། བཙན་པོ་འོ་ཡོ་བྱས་མ་སོང་། ང་ཚོ་གི་རྒྱབ་ར། རྒྱབ་ར། སོ་སོ་ངོ་བོ་བཙོང་ཚར་ར། ང་ཚོ་སོ་སོ་ངོ་བོ་བཙོང་མཁན་གྱི་མི་དེ་ཆགས་བསྡད་ཡོད་ར། ང་མ་རེད། ཁྱོད་མ་རེད། ང་ཚོ་མི་ཐབས་སྐྱོ་པོ་དེ་ར། ཐ་སྐྱོ་པོ་དེ། མི་བྱབ་ཆུང་དེ། ང་ཚོ་མི་བྱབ་ཆུང་དེ་རེད་འདུག་ཨ། རེད་འདུག་ང་མ་རེད། ཁྱོད་མ་རེད། ཚང་མ་རེད་བ། ཚང་མ་རེད་བ། འོ་དེ་འདྲའི་བྱས་ཚར་རེད་ད་ང་ཚོ་གི། དེ་ནི་ད་དེ་ལ་འགྱུར་བ་གཏོང་མ་ཐུབ་ན་ད་ང་ཚོ་གི་པ་སི་པོ་ཊི་ལབ་དགོས་ར། ད་ངོ་སྤྲོད་ལག་ཁྱེར་གི་ཐོག་ལ་བྲིས་བཞག་ཡོང་རྒྱུ་གི་ཇའི་ན་དེ་ཕར་བསུབ་བྱས་དེའི་ཐོག་ལ་ཊི་བེ་ཊི་བྲིས་མ་ཐུབ་པ་ཡིན་ན། དེ་ནི་ང་ཚོ་བོད་མི་ཆགས་ཀྱི་མི་འདུག་བོད་མི་མ་ཆགས་ན་བོད་ཀྱི་བདག་པོ་བོད་མི་ཡིན་ཟེར་ལབ་ན་དེ་ལ་དོན་དག་མི་འདུག་དོན་དག་མི་འདུག་ཨོ་ཁེ། བོད་མི་ཡིན་ན་ཡིན། བོད་མི་ག་པར་ཡོད་རེད་ཟེར་ལབ་སོང་ན། སུ་རེད་ལབ་སོང་ན་ག་རེ་ལབ་དགོས་རེད། དེ་ང་ཚོ་ངོ་རྒོལ་འགྲོ་བསྡད་མཁན་དེ་གས་ནི་བོད་ཀྱི་བདག་པོ་བོད་མི་ཡིན་ཟེར་བྱས་སྐད་རྒྱག་བསྡད་མཁན་དེ་གས་ནི་བོད་མི་རེད་མི་འདུག་ཁྱེད་ཚོ་ནི་རྒྱ་མི་རེད་འདུག་ངོ་སྤྲོད་ལག་ཁྱེར་ཐོག་ལ་རྒྱ་མིས་བྲིས་འདུག་ཁྱོད་རང་ཚོ་གི་ས་ཡིག་རྒྱག་འདུག་ལབ་ར། ཡུ་ཨེན་གི་ཡུ་ཨེན་ཟེར་ཡ་དེ་ཁྲིམས་མཐུན་གྱི་ཐོག་ནས་འགྲོ་གི་རེད་མ་གཏོགས་ད་ལྟ་རྡ་རམ་ས་ལ་བཙན་བྱོལ་སྒྲིག་འཛུགས་ནང་བཞིན་ཁ་ཧོན་པ་སི་ས་གི་ཐོག་ནས་འགྲོ་གི་མ་རེད་བ། དེ་ས་ཡིག་རྒྱག་ས་དེ་ཚར་མ་རེད། དེ་ནས་གནས་སྟངས་དེ་ཅི་ཞུ་ན་བསམ་སོང་། གནས་སྟངས་དེ་ཅི་ཞུ་ན་བསམ་སོང་། དེ་ནས་ད་ལྟ་ང་ཚོ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཟེར་བ་དེ། Self Determination of Peoples ལབ་ཡ་དེ། Self Determination ཟེར་ཡ་དེ་ལ་འགྲེལ་བཤད་རྒྱག་དགོས་དེ། དེ་ནས་དེའི་ཐོག་ནས་ང་ཚོ་གི་ང་ཚོ་བོད་མི་ཡིན། ཨ་ནི་ང་ཚོ་བོད་མི་རིགས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས། ང་རང་ཚོ་འདོད་པ་དེ་ང་ཚོ་བོད་རང་བཙན་གྱི་རྒྱལ་ཁབ་བསྐྱར་གསོ་བྱས། བོད་རང་བཙན་བསྐྱར་གསོ་བྱེད་ཡ་དེ་ཡིན་ཟེར་ལབ་དགོས་ར། དེ་མ་གཏོགས་ཁྲིམས་ལུགས་ཀྱི་སྒོ་ནས་ང་ཚོ་ལ་ཐོབ་ཐང་རག་ཡ་དང་ཁེ་ཕན་རག་ཡ་དེ་འདྲས་མི་འདུག་ཨ་ནི་ཁྲིམས་མེད་ལུགས་མེད་ཀྱི་ཐོབ་ཐང་ཅིག་མཉམ་འབྲེལ་རྒྱལ་ཚོགས་མི་གིས་སུས་འདི་ལ་སྐད་རྒྱག་ན་ཡང་ང་ཚོ་ལ་རག་གི་མ་རེད་བ། ད་ཁྲིམས་མཐུན་ལུགས་མཐུན་གྱི་ཐོབ་ཐང་ཅིག་རག་དགོས་ན་དེ་དང་པོ་ང་རང་ཚོ་བོད་མི་ཡིན་པ་བརྗོད་དགོས་འདུག་ཨ། བརྗོད་དགོས་འདུག་ཨ། དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ངས་དེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཁྱོད་ཚོ་བསམ་གྱི་ཨེ་འདུག་གཙོ་བོ་ཡུ་རོབ་འདུག་ང་ཚོ་རྒྱུན་ལས་དེ་གས་ཀྱི་གལ་ཆེན་པོ་འདུག་བསམ་གྱི་ཡོད་རེད། ང་ཚོ་གི་འདི་ཐོག་ལ་ཨ་འདི་བྲིས་བཞག་ཡོད། འདི་ང་ཚོ་གི་འཕྲེད་དར་ཐོག་ལ་བྲིས་བཞག་ཡོད། འདི་འཕྲེད་དར་ད་ལྟ་ང་ཚོ་ཕར་རྒྱ་གར་ལ་པར་རྒྱག་ཡ་བསྐུར་བཞག་ཡོད། འདི་འཕྲེད་དར་ཆེན་པོ་བཟོ་ཡོད་རེད། ཨ་ནི་འདིའི་ཐོག་ལ་བོད་ཀྱི་ས་ཁྲ་བཀལ་བཞག་ཡོད། དེ་ནས་ང་ཚོ་གི་ཆུ་བཞི་སྒང་དྲུག་གི་རྒྱུན་ལས། ས་གནས་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཟུར་པ་དཔའ་བོ་རང་བཙན་བློ་དགའ་གི་པར་བཀལ་བཞག་ཡོད། དེ་ནས་འདིའི་ཚུར་ཤོག་དེ་འདི་ཞྭ་སྒབ་པ་འོ་ཞི་དེ་དེ་གི་པ་སི་པོ་ཊི་རེད། ཞྭ་སྒབ་པ་འོ་ཞི་དེ་དེ་གི་པ་སི་པོ་ཊི་གི་ཐོག་ལ་དེ་ནས་རྒྱལ་ཁབ་མང་པོ་གི་བི་ས་བརྒྱབ་འདུག་སུད་སི་གི་བི་ས་ཡང་བརྒྱབ་ཤག་ཕྱི་ལོ་1957་58ལོ་ལ་རེད་ཤག་དེ་དུས་ཁོ་ཚོ་གིས་ང་ཚོ་བོད་མི་གི་བོད་པའི་པ་སི་པོ་ཊི་ངོས་འཛིན་བྱེད་ཀྱི་འདུག་དེ་དུས་ཞྭ་སྒབ་པ་འོ་ཞི་དེ་དེ་བོད་མི་ཡིན་པ་ངོས་འཛིན་བྱས། སོ་སོ་གི་པ་སི་པོ་ཊི་ངོས་འཛིན་བྱས་འདུག་ཕྱི་ལོ་1957་58ལོ། དེ་ནས་མུ་མཐུད་ནས་ད་རྒྱུན་རིང་པོ་ལ་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་དགོས་ར། ད་སྔོན་མ་ཡིན་ན་བཙན་བྱོལ་བོད་གཞུང་ར། བཙན་བྱོལ་བོད་གཞུང་དེ་དབུ་མའི་ལམ་ལ་ཕྱིན་ཕྱིན་པ་དེ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ང་ཚོ་བོད་མི་ཡིན་པ་ངོས་འཛིན་བྱས་ཡོད་ས་རེད། གང་ཡིན་ཟེར་ན་ང་ལ་སྤུན་ཀྱག་ཞིག་ཡོད། ཧྥ་རན་སི་ལ་པེ་རི་སི་ལ་བསྡད་མཁན་སྤུན་ཀྱག་ཞིག་ཡོད། ཁོ་2002ལ་འདི་ང་ས་སླེབས་སོང་འདི། ཨ་ནི་དེ་ནས་ང་གཉིས་འདི་ཝེ་སི་ཊི་ཡུ་ནི་ཡན་ལ་དངུལ་གཏོང་ཁ་ཕྱིན་པ་ཡིན། དངུལ་གཏོང་ཁ། དངུལ་གཏོང་ཁ་འགྲོ་དུས་དེ་ནས་ཁྱེད་དངུལ་གཏོང་དགོས་ཀྱི་འདུག་དེ་ནས་ཁྱེད་དངུལ་གཏོང་དུས་ཁྱེད་ཀྱི་ངོ་སྤྲོད་ལག་ཁྱེར་སྟོན་སོང་། ངོ་སྤྲོད་ལག་ཁྱེར་སྟོན་དུས་ཁྱེད་ངོ་སྤྲོད་ལག་ཁྱེར་ཐོག་ལ་དེ་དུས་ཧྥ་རན་སི་གི་ངོ་སྤྲོད་བོད་པའི་སྐྱབས་བཅོལ་གྱི་ལག་ཁྱེར་རེད། དེའི་ཐོག་ལ་ཨ་ནི་ཊི་བེ་ཊན་བྲིས་བཞག་འདུག་ཊི་བེ་ཊན་བྲིས་བཞག་ཡོད་དུས་ཝེ་སི་ཊི་ཡུ་ནི་ཡན་ལ་བལྟས་འོང་དུས། དེ་ཝེ་སི་ཊི་ཡུ་ནི་ཡན་གྱི་ཀོམ་པིའུ་ཊར་གྱི་པོ་རོ་གྷ་རམ་ནང་ལ་དེ་མི་འདུག་ནེ་ཤ་ནེ་ལི་ཊི་ཊི་བེ་ཊན་ཟེར་ཡ་དེ་མི་འདུག་ཁྱེད་ཨོ་སི་ཝེ་སི་གི་ཐོག་ནས་དངུལ་གཏོང་ཐུབ་མི་འདུག་དེ་འདྲ་ཆགས་བསྡད་འདུག་དེ་ནས་དེའི་རྗེས་ཁུ་ད་ང་ཚོ་དབུ་མའི་ལམ་ལ་ཤུགས་ཆེ་རུ་ཆེ་རུ་ཕྱིན། དེ་ནས་རྒྱ་ནག་གི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱ་ནག་ལ་གཏན་འཁེལ་བྱས། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ལ་དེ་ནས་རྒྱ་མིའི་གུ་གལ་དེ་བྱས་ནས་བསྡད་ཀྱི་ཡིན་ཟེར་ཏེ། དེ་ནས་ཁོ་ཚོ་ང་རང་ཚོ་ལ་ཁྱད་པར་མེད་ན་ཁོ་ཚོ་ལ་ཁྱད་པར་ཡོད་མ་རེད་བ། ཁོ་ཚོ་ང་ཚོ་ལ་འགྲིག་གི་རེད་བ། འགྲིག་གི་རེད་བ། ཨ་ནི་ང་ལ་ཆ་བཞག་ན་དཔེར་ན་ཆ་བཞག་ན་སུད་སི་ནང་ལ། ཨ་ནི་དེ་དང་པོ་ཨི་མི་གྷི་རེ་ཤན་ནང་འགྲོ་མཁན་གཉིས་ཀ་ཨ་ནི་ངས་འདི་ངོས་ལེན་བྱེད་ཀྱི་མེད་ཟེར་ལབ་ནས་ཨུ་ཚུགས་དཔེ་མང་པོ་རྒྱག་ངས་སྐུ་མཁྱེན་ལབ་པ་ཡིན། སུད་སི་གཞུང་ལ། དེ་ཡོང་མ་རེད་ཟེར་ལབ་སོང་། ཁྱོད་མི་གཅིག་ལ་དེ་འདྲའི་དྲིས་ན་ཡོད་མ་རེད་ལབ་སོང་། མི་ཚང་མ་ལ་དེ་འདྲའི་དྲིས་ཀྱི་ཡོད་རེད་ལབ་སོང་། གཙོ་བོ་ཁྱོད་རང་ཚོ་གི་གཞུང་ལ་ཁྱོད་རང་ཚོ་གི་སྒྲིག་འཛུགས་ལ་སྐད་ཆ་བཤད་དགོས་རེད། དེ་འདྲའི་ལབ་ནས་ཚུར་ལབ་ཡོང་འདུག་ཁོ་ཚོ་གི། ཨ་ནི་དེའི་རྗེས་ཁུ་ལ་ཡ་ད་ ང་ཚོ་གི་སྐྱབས་བཅོལ་གི་ལག་ཁྱེར་དེ་ལོ་རེ་རེ་ལ་ལོ་རེ་རེ་ལ་ད་བསྡད་ཆོག་ཡག་གི་ཆོག་མཆན་ཞུ་དགོས་ར། ལོ་རེ་རེ། ཨ་ནི་དེ་ལོ་རེ་རེ་ལ་ཕོམ་ཤོག་རེ་རེ་རེ་རྒྱོང་དགོས་རེད། དེ་ཧ་གོ་ར། ཡུ་རོབ་འདུག་གོ་ཆུ་ཚོད་96་གི་མི་མང་དེ་སུད་སི་ནང་བསྡད་མཁན་ཁྱོད་རང་ཚོ་གི་སྐྱབས་བཅོལ་དེ་Verlängerung བཏང་དུས། དེ་ཕོམ་ཤོག་རྒྱོང་དགོས་ཡོད། དེ་Nationalität China བྲིས་བཞག་འདུག་ཨ་ནི་ངས་ཉི་མ་རྟག་པར་Nationalität China དེ་ཕར་སུབ། Tibetan ཅིག་བྲིས་བྱས་ས་ཡིག་རྒྱག་བྱས་ཡར་བཏང་གི་ཡོད། རྟག་པར་ངས་དེ་འདྲ་བྱས་བསྡད་ཡོད། ཨ་ནི་ཁོ་ཚོ་ལན་རྒྱག་ཡོང་ད། ཁྱོད་རང་ཚོ་གཞུང་གིས་ཁྱོད་རང་ཚོ་ག་རེ་ངོས་འཛིན་བྱེད་ཀྱི་རེད། ཁྱོད་རང་ཚོ་གཞུང་ལ་ལ་ཁ་རྒྱུགས། ཁྱོད་རང་ཚོ་སྒྲིག་འཛུགས་རྡ་རམ་ས་ལ་ལ་ཁ་རྒྱུགས་ལབ་ད་ཁོ་ཚོ། དེ་ལ་ཡོང་ར། ཨོ་སྐད་ཆ་དེ་ཆགས་འདུག་ཨ། ཨོ་དེ་འདྲ་ཆགས་བསྡད་ཡོད་རེད། དེ་ངས་ཧ་གོ་གི་རེད། ཁྱོད་ཧ་གོ་གི་རེད། ང་ཚོ་འདི་ཡུ་རོབ་ཨ་རི་ཨ་མེ་རི་ཀ་ནང་བསྡད་མི་ཚང་མས་ཧ་གོ་གི་ར། ཁྱོད་ང་རང་ཚོའི་identity card ཐོག་ལ་ངོ་སྤྲོད་ལག་ཁྱེར་ཐོག་ལ་རྒྱ་མིས་བྲིས་བཞག་ཡོད་པ་དེ་ཚང་མས་ཧ་གོ་གི་ར། དེ་ནས་དེ་ལ་ད་བཙན་བྱོལ་སྒྲིག་འཛུགས་ལ་ཆ་བཞག་ད་བཙན་བྱོལ་སྒྲིག་འཛུགས་དཔེར་ན་དམངས་གཙོ་ཀ་བ་གསུམ་ར། བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི། ད་འཛིན་སྐྱོང་གི་འགན་འཛིན་སྲིད་སྐྱོང་སྤེན་པ་ཚེ་རིང་། དེ་ནས་གྲོས་ཚོགས་ཀྱི་འགན་འཛིན་ད་གྲོས་ཚོགས་ཀྱི་འགན་འཛིན་ད་བོད་རྒྱལ་ལོ་ལྷ་མོ་ཆོས་ཉིད་ཀྱི་རྨོ་སྒྲོལ་མ་ཚེ་རིང་། དེ་ནས་འདི་ཡ་ག་རེ་ཟ། ཁྲིམས་ཞིབ་ཁང་གི་འགན་འཛིན་ཟླ་བ་ཕུན་སྐྱིད། ཟླ་བ་ཕུན་སྐྱིད་ཨ་མ་རེད། ད་ཁོ་ཚོ་སོགས་ར་ད་དེ་ཚོ་རྡ་རམ་ས་ལའི་རི་གི་ཐོག་གི་དམངས་གཙོ་ཀ་བ་གསུམ་གྱི་འཛིན་བཟུང་སི་ལ་ན་མ་ན་འཛིན་བཟུང་གི་མཐོ་ཤོས་ཁོ་ཚོ་སོགས་ར། ཨ་ནི་ཁྱོད་ཚོ་སོགས་ལ་དྲིས་པ་ཡིན་ན། དྲི་བ་བཀོད་པ་ཡིན་ན། ཁྱོད་ཚོ་གིས་བོད་མི་ཡིན་མིན་གྱི་ས་མཚམས་དེ་ག་པར་བཞག་གི་ཡིན། བོད་མི་ཡིན་མིན་གྱི་ས་མཚམས་ག་འདྲ་བཞག་གི་ཡིན་ཟེར་ལབ་ཡ་ཡིན། དྲི་བ་དང་པོ་དེ། ཁྱོད་ཚོ་གིས། བཙན་བྱོལ་སྒྲིག་འཛུགས་ཀྱི་ཚོགས་མི་དེ་གས། དུག་ལོག་དཔྱ་ཁྲལ་སྤྲད་མཁན་གྱི་ཚོགས་མི་ཡོད་ར། བཙན་བྱོལ་སྒྲིག་འཛུགས་ཀྱི་ཚོགས་མི་ཡོད་ར། དེ་གས་འདི་སུད་སི་ནང་བསྡད་མཁན། ཨ་མེ་རི་ཀ་ནང་བསྡད་མཁན། ཡུ་རོབ་ཨ་མེ་རི་ཀ་ནང་བསྡད་མཁན། ནུབ་ཕྱོགས་རྒྱལ་ཁབ་ཁག་ལ་བསྡད་མཁན་དེ་གས་ཚང་མ་ནི་རྒྱ་མི་རེད་དོ། འཛམ་བུ་གླིང་ཚང་མས་ཀྱི་རྒྱ་མི་ངོས་འཛིན་བྱས་ཡོད་ར། ཁྱོད་ཚོ་གི་ཚོགས་མི་དེ་གས། ང་དང་གཅིག་པ་ར། ཁོ་ཚོ། ཁོ་ཚོ་ཚང་མ་རྒྱ་མི་ར། ང་དང་གཅིག་པ། ང་ཚོ་པཱ་སི་པོར་ཊི་ཐོག་ང་ཚོ་ངོ་སྤྲོད་ལག་ཁྱེར་ཐོག་ལ་རྒྱ་མི་བྲིས་བཞག་ཡོད་ར། ད་ཁྱོད་ཚོ་གི་བོད་མི་ཡིན་པ་ངོས་འཛིན་ག་འདྲས་བྱེད་ཀྱི་ཡིན། སྐད་ཆ་དེ་ཐུག་འདུག་ཨ། དེ་ཁྱོད་ཚོ་ལ་དྲི་བ་བཀོད་ན་ཁྱོད་རང་ཚོ་གི་ལན་ག་རེ་རྒྱག་ཡིན། འདི་བོད་མི་རེད་ཟེར་ལབ་ཡ་དེ་ག་འདྲས། ག་འདྲས་ཐག་བཅད་ཡ་ཡིན། ག་འདྲས། བོད་མི་ཡིན་མིན་གྱི་ཐག་ག་རེ་བཅད་ཡ་ཡིན། ཨ་ནི་ད་ལྟ་ཁྱོད་ཚོ་གི་དུག་ལོག་དཔྱ་ཁྲལ་ཡོད་མེད་ལ་ཐག་བཅད་ཡ་ཡིན་པས། དུག་ལོག་དཔྱ་ཁྲལ་གྱི་ཐོག་ལ་ཁྱོད་ཚོ་གི་བོད་བྲིས་མི་འདུག་ཨ། ཕ་ཡུལ་གཅིག་པོ་བྲིས་འདུག་ཨ། ཁྱོད་ཚོ་གི་ཏེ་ཟེར་དགོས་ཨ། ངས་དུག་ལོག་དཔྱ་ཁྲལ་ཁྱེར་ནས་ལས། འདི། འདི་ངའི་དུག་ལོག་དཔྱ་ཁྲལ། ཨ་ནི་འདི་ཐོག་ལ་ན་བོད་པ་ཡིན་ཟེར་བའི་གི་དཔང་རྟགས་ཚིག་གཅིག་ཡང་བྲིས་མི་འདུག་ཨ། མཚན་ཟེར། སྐྱེས་ལོ་སྐྱེས་ཚེས་ཟེར། སྐྱེས་ཡུལ་ཟེར། ཚོགས་ཐོག་ཕ་ཡུལ། དེ་ནས་ཕ་མིང་མ་མིང་། བཟའ་ཟླའི་མིང་། ད་ལྟའི་བསྡད་ས་གི་ཁ་ཕྱོགས། འདི་ཚོ་རེད་འདུག་འདི་གི་ནི་བོད་མི་ཡིན་པའི་དཔང་རྟགས་ལས་མི་འདུག་འདི་ཐོག་ལ་བོད་མི་ཡིན་ཟེར་ཁྱོན་ནས་བྲིས་མི་འདུག Nationality Tibetan ཡིན་ཟེར། རྒྱལ་ཁབ་བོད་ཡིན་ཟེར་ཁྱོན་ནས་བྲིས་དགོས་རོགས་མི་འདུག་ཨ་ནི་ད་ག་འདྲས་བྱས་ནས་ཁྱེད་ཚོ་བོད་མི་ཡིན་པ་ཐག་བཅད་བྱས་ཡིན། བཙན་བྱོལ་སྒྲིག་འཛུགས་ལབ་ཡོད་ད། བཙན་བྱོལ་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལབ་ཡོད། ཁྱེད་ཚོ་གི་བོད་མི་ཡིན་མིན་གྱི་ས་མཚམས་དེ་ག་འདྲས་བྱས་ནས་ཐག་བཅད་ཡ་ཡིན། འཛམ་གླིང་འདིའི་ཐོག་ལ་ང་ཚོ་བོད་མི་ཡིན་ལབ་ཡོད་ར། ང་ཚོ་ཁྲིམས་མཐུན་གྱི་ཐོག་ནས་བོད་མི་ཡིན་པ་དེ་ག་འདྲས་ངོས་འཛིན་ཡོད་རེད་ཡོད་མ་རེད། ཁྱོད་ཚོ་ང་ཚོ་བོད་མི་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་བྱེད་ཀྱི་མེད། གནད་དོན་འདི་ཆགས་འདུག་ ཨ་ནི་འདི་འདི་ལ་ཨ་འདི་ཞིག་བྲིས་ཁ་འདི་བཙན་བྱོལ་བོད་མིའི་རང་དབང་གཅེས་འཛིན། འདི་འདི་ལ་བྲིས་འདུག་བཙན་བྱོལ་བོད་མིའི་རང་དབང་གཅེས་འཛིན་གྱི་དུག་ལོག་15་15་ལག་དེབ། འདི་བཙན་བྱོལ་བོད་མི་ཡིན་ལབ་འདུག་ག་འདྲ་སེ་རེད་ད། ང་བོད་མི་ཡིན་པའི་དཔང་རྟགས་དེ་མི་འདུག་ང་བོད་མི་རེད། ངའི་རྒྱབ་ཁུག་བོད་མི་རེད་ཟེར་བྲིས་མི་འདུག་འདི་གི་ཐག་གཅོད་བྱེད་ཐུབ་མི་འདུག་ཨ་ནི་སུད་སི་གཞུང་གི་བཙན་བྱོལ་སྒྲིག་འཛུགས་ཀྱི་དེ་དུག་ལོག་དཔྱ་ཁྲལ་སྤྲད་མཁན་གྱི་མི་ཚང་མ། མི་ཚང་མས་ཀྱི་ཁྲིམས་མཐུན་གྱི་ངོ་སྤྲོད་ལག་ཁྱེར་གྱི་ཐོག་ལ་རྒྱ་མི་བྲིས་བཞག་ཡོད་ར། རྒྱ་མི་བྲིས་བཞག་ཡོད་ར། ཁྱོད་ཚོ་ལ་ཁྲལ་སྤྲད་མཁན་ཚང་མ་རྒྱ་མི་རེད་བ། འདི་གས་ལ་གང་བྱས་ནས་ཧ་གོ་མ་སོང་། ཁྱོད་ཚོ་གི་ང་ཚོ་འདི་དུག་ལོག་དཔྱ་ཁྲལ་སྤྲད་དེ་ངོ་སྤྲོད་ལག་ཁྱེར་འཁྱེར་ཤོག་ལབ་སོང་། ངོ་སྤྲོད་ལག་ཁྱེར་ཚང་མས་སྤྲད་ཡོད་ར། འདི་མགོ་བྱས་ན་བྲིས་བཞག་འདུག་འདི་ཞྭ་ར་རེད། ལུག་ང་རེད་མ་རེད་བ། ཁྱོད་ཚོ་མཐོང་དང་མཐོང་ཡོད་ཀྱི་ར། གང་བྱས་ནས་དེ་ལ་ཅིག་བྱེད་དགོས་མ་རེད། གང་བྱས་ནས་ཁྱོད་ཚོ་གི་དེ་ཨེག་སེབ་བྱེད་ཀྱི་ཡིན་པས། བཙན་བྱོལ་མི་མང་གི་ངོ་སྤྲོད་ལག་ཁྱེར་ཚང་མའི་ངོ་སྤྲོད་ལག་ཁྱེར་གྱི་ཐོག་ལ་རྒྱ་མི་བྲིས་བཞག་ཡོད་པ་ཁྱོད་ཚོ་གི་ཨེག་སེབ་བྱེད་ཀྱི་ཡིན་པས། ངོས་འཛིན་བྱེད་ཀྱི་ཡིན་པས། བྱེད་ཀྱི་ཡིན་བྱེད་ཀྱི་མེད། དེ་རེད། སྤེན་པ་ཚེ་རིང་དང་། དེ་མང་ཚོགས་ཀ་བ་སོགས་ཀྱི་མཛད་གཙོ་རྣམ་པ་ལ་བྲིས་ཡ་དེ་རེད། ཨ་ནི་སྤྱི་འཐུས་དེ་གས་དེ་ཀ་རྟོག་ཞིབ་འདྲ་གས་བྱེད་མི་འདུག་ཅི་དེ་རྟོག་ཞིབ་བྱེད་མཁན་དེ་གས་ག་རེ་འདྲ་པོ་ལབ་བསྡད་ཤག་ལབ་ན། བོད་སྐད་ཤེས་བོད་ཡིག་ཤེས་ཕྱི་བལྟས་ཡོད་ན་བོད་པ་ཡིན་པའི་བཟོ་འདྲ་བ། བོད་སྐད་བོད་ཡིག་མ་ཤེས་ཕྱི་བལྟས་མེད་ན་བོད་པ་མིན་པའི་བཟོ་འདྲ་བ། ཤ་ཁྲག་རུས་གསུམ་ཕ་མ་གཉིས་ཆ་བོད་མི་ཡིན་ན་ལ་བོད་པ་མིན་པའི་བཟོ་འདྲ་བ་བཤད་ཡོང་གི་འདུག་ཁྱོད་ཚོ་གི་བོད་མི་ཡིན་པའི་ས་མཚམས་དེ་གང་འདྲ་སེ་བཞག་ཡ། སྤྱི་འཐུས་དྲིན་གཟོ་ཡིན་ན་འདྲ། འདི་ཁམས་པའི་སྤྱི་འཐུས་ཡིན་ན་འདྲ། འདི་ཡུ་རོབ་ཀྱི་སྤྱི་འཐུས་དེ་གས་ཡིན་ན་འདྲ། ཁྱོད་ཚོ་གི་བོད་མི་ཡིན་མིན་གྱི་ཐག་གཅོད་དེ་གང་འདྲ་སེ་བྱེད་ཡ་ཡིན། དེ་དང་པོ་དེ་ཐུག་འདུག་ནས་དེ་ང་ཚོ་གི་སུད་སི་གཞུང་ལ་ང་ཚོ་བོད་མི་ཡིན་ཟེར་བྱས་རྩོད་རྒྱག་པ་ལ། ང་ཚོ་མཉམ་འབྲེལ་རྒྱལ་ཚོགས་སྒོ་རྩར་འགྲོ་བྱས་ང་ཚོ་བོད་མི་ཡིན་ལབ་ནས་རྩོད་རྒྱག་པ་ལ། དེ་དང་པོ་ཁྱོད་ཚོ་གི་ང་ཚོ་ག་འདྲ་སེ་བོད་མི་ཡིན་པ་ངོས་འཛིན་བྱེད་ཀྱི་ཡིན། དེ་ཐུག་འདུག་དེ་ཐུག་འདུག་བཙན་བྱོལ་མི་མང་གི་ངོ་སྤྲོད་ལག་ཁྱེར་ཚང་མའི་གི་ཐོག་ལ་རྒྱ་མི་ཟེར་བྲིས་བཞག་ཡོད་དེ་ཁྱོད་ཚོ་གི་མ་མཐོང་རེད་ཀྱི། མ་མཐོང་མདོག་མདོག་བྱས་རེད་ཀྱི། དེ་ཁྱོད་ཚོ་གི་འདོད་པ་རེད་ཀྱི་ག་རེ་རེད། གནད་དོན་དེ་ཐུག་འདུག་གནད་དོན་དེ་ཐུག་འདུག་ཨ་ནི་གཙོ་བོ་ད་ང་ཚོ་དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་སྲུང་མཁན། བོད་མི་མང་སྲུང་མཁན། སོ་སོ་བོད་མི་ཅིག་ཡིན་པ། བོད་ཀྱི་བདག་པོ་དེ་བོད་མི་རེད་བསམ་མཁན་ཞིག་ཡིན་ན། སྲུང་མཁན་གྱི་མི་མང་དེ་གས་ད་ང་རང་ཚོ་གི་དང་པོ་སོ་སོ་ང་རང་ཚོ་བོད་མི་ཡིན་པ་བཟོ་དགོས་པ། དེ་ནི་སོ་སོ་བོད་མི་ཆགས་ས་དེ་སོ་སོ་ངོ་སྤྲོད་ལག་ཁྱེར་དུ་མི་སེར་བལྟས་ན་བོད་མི་ཡིན་པ་ཆགས་ས་དེ། དེ་ནི་བོད་ཀྱི་བདག་པོ་དེ་བོད་མི་ཡིན་ང་ཡིན་ལབ་ཡ་ཞིག་ཡོད་ར། ས་འོག་གི་གཏེར་ཁ་ས་ཐིག་གི་མེད་ས་ས་ཆུ་མི་ལུག་འགྱུར་བ་ཞིག་གི་བདག་དབང་དེ་ང་ལ་ཡོད་ཟེར། དེ་ནི་གཞི་ནས་རྩད་ཞུ་ཡ་གི་ཐོབ་ཐང་སླེབས་འདུག་དེ་མེད་ན་ཁྲིམས་ཀྱི་འགྲོ་སྟངས་ཀྱི་དོན་ནས་བཤད་ན་UN་གི་ཁྲིམས་ལ་གཏུག་དགོས་ན་གཏུག་ཡ་མི་འདུག་ག་འདྲས་སེ་གཏུག་དགོས་རེད། ཁྱོད་ཚོ་UN་གི་ལབ་ར། ཁྱོད་ཚོ་རྒྱ་མི་རེད་འདུག་ལབ་ར། བོད་མི་རེད་མི་འདུག་རྒྱ་མི་རེད་འདུག་ལབ་ར། ཁྱོད་ཚོ་ངོ་སྤྲོད་ལག་ཁྱེར་སྒང་ལ་རྒྱ་མི་བྲིས་ཤག་ཁྱོད་ཚོ་རྒྱ་མི་ཡིན་ཟེར་ས་ཡིག་རྒྱག་ཤག་ལབ་ར། ལབ་མ་རེད། ཨ་ནི་ངས་ཁྱོད་མི་མང་དེ་གས་ལ་དྲིས་ན་ལབ་མ་རེད། དེ་ལབ་མ་རེད། ངས་དེ་ནི་དེ་ལབ་རེད་བསམ། དེ་བྱས་ནས་ང་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་བྲིས་ཤེས་ཡ་མི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལ་རྩོད་དགོས་སོང་ན་རྩོད་སྟངས་ཤེས་ཡ་མི་འདུག་དེ་དང་པོ་ང་ཚོ་གི་ངའི་བསམ་ཚུལ་བྱས་ན། དེ་དང་པོ་ང་ཚོ་གི་སོ་སོ་བོད་མི་ཡིན་པ་བཟོ་ཐུབ་དགོས་པ་དེའི་ཐོག་ལ་རིག་པ་སྒྲིམ་དགོས་འདུག་བསམ་འདུག་སོ་སོ་བོད་མི་ཆགས་ས་དེ་དེ་ནི་བོད་ཀྱི་བདག་པོ་བོད་མི་ཡིན། བོད་ཀྱི་བདག་པོ་ང་ཚོ་ཡིན། ང་ཚོ་ལ་རང་བཙན་དགོས་ཡོད། ང་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཡོད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལུགས་གཞི་བཟུང་བྱས་ནས་ང་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་ཡོད། ང་ཚོ་བོད་རང་བཙན་བསྐྱར་གསོ་བྱེད་ཀྱི་ཡིན། ང་ཚོ་རྒྱ་མི་མིན། ང་ཚོ་ལོ་རྒྱུས་ཀྱི་ཐོག་ནས་འདི་བོད་པ་ཡིན། དེ་འདྲའི་ལབ་ནས་བཤད་དགོས་ར། ཨ་ནི་ང་ཚོ་སུད་ཡུ་རོབ་ཨ་མེ་རི་ཀ་འདི་གས་ང་ཚོ་རང་བཙན་གྱི་རྒྱལ་ཁབ་ཡིན་པ་སྔོན་མ་ངོས་འཛིན་ཡོད་ར། བོད་རྒྱལ་ཁབ། ང་ཚོ་རྒྱ་མི་མིན། དཔེར་ན་ཤར་ཁ་པའི་དབང་ཤེད་དེ་དེ་གི་འདི་ལག་ཁྱེར་ལ་ལྟ། པཱ་སི་པོར་ཊི་འདི་རེད་འདི། དེ་ཤར་ཁ་པ་དབང་ཤེད་དེ་དེ་པཱ་སི་པོར་ཊི་ཐོག་ལ་འདི་སུད་སི་བི་ཟ་རྒྱག་དུས་ད་སུད་སི་གི་དེ་ང་ཚོ་སྔོན་མ་ང་ཚོ་བོད་ཀྱི་པཱ་སི་པོར་ཊི་ངོས་འཛིན་བྱེད་གི་འདུག་དེང་སང་ང་ཚོ་ངོ་སྤྲོད་ལག་ཁྱེར་གྱི་ཐོག་ལ་རྒྱ་མི་བྲིས་ཡོད་ར། སྔོན་མ་བོད་པའི་པཱ་སི་པོར་ཊི་ཐོག་ལ་ཁོ་ཚོ་གི་བི་ཟ་རྒྱག་ཡོད་ར། གང་བྱས་ནས་དེ་ང་རང་ཚོ་གི་མ་བྱུང་ར། ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་མ་བྱུང་ར། ང་རང་ཚོ་འགོ་ཁྲིད་དེ་གས་ཀྱི་མ་བྱུང་ར། དབུ་མའི་ལམ་ལ་ཆས་པའི་གི་མཇུག་འབྲས་དེ་གས་མཇུག་འབྲས་ངན་པ་དང་སྨིན་འོང་རྒྱུ་དེ་གས་དེ་རེད་བ་ད། མཇུག་འབྲས་སྡུག་ཅག་གྲུབ་འབྲས་སྡུག་ཅག་ཞིག་ཐོབ་ཡ་དེ་དེ་ཐོབ་བསྡད་ཡོད་ར་ད་ང་ཚོ། ཨོ་དེ་འདྲའི་གསུངས་འདུག་དེ་འདྲའི་གསུངས་འདུག་དེ་ནས་གཙོ་བོ་ང་ཚོ་ས་གནས་འདི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་རེད། ག་འདྲའི་འདྲ་པོ་བྱེད་དགོས་འདུག་ད་ང་ཚོ་གི་འཐབ་རྩོད་དེ་ག་འདྲའི་བྱེད་ཡ་ཡིན། དེ་མི་མང་ལ་དྲི་དགོས་ར། ང་ཚོ་སུད་སི་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་དེ་སུད་སི་གི་ཆབ་སྲིད་ཀྱི་འགྲོ་སྟངས་དང་གཅིག་པ་ར། ང་ཚོ་གི་དམངས་གཙོ་དང་ཡང་དག་པའི་དམངས་གཙོ་ཁ་ཐུག་direct democratic་ཆགས་བསྡད་ཡོད། ཁ་ཐུག་གི་དམངས་གཙོ་ཆགས་བསྡད་ཡོད། མི་མང་ལ་ཐག་གཅོད་བྱེད་ཡག་གི་དབང་ཆ་ཡོད། ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་བྱ་བ་ཆེ་ཆེ་ཆུང་ཆུང་ཚང་མ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་གིས་ཐག་གཅོད་བྱེད་ཀྱི་རེད་མ་གཏོགས་ང་ཚོ་རྒྱུན་ལས་དེ་གས་ཀྱིས་སྒེར་གཅོད་བྱས་ནས་ཐག་གཅོད་བྱེད་ཀྱི་མ་རེད་ད། དེ་བྱེད་ཀྱི་མེད་ད། དེ་ང་ཚོ་ལམ་ཁ་ཚོ་ཆེ་ལ་ཤོད་དུ་ཧ་གོ་གི་ར། ང་ཚོ་ཡང་དག་པའི་དམངས་གཙོ་ལག་ལེན་བསྟར་གི་ཡོད། དེ་བསྟར་གི་ཡོད་དེ། མི་མང་དེ་གས་ཁྱོད་རང་ཚོ་བསམ་དང་། ག་འདྲ་བྱེད་ཡ་ཡིན། ག་འདྲ་བྱས་ན་དགའ་ས་རེད། ཡོད་ཨ། འདི་ང་ཚོ་ཚང་མ་ངོ་ཤེས་པ་དེ་གས་ཡོད་ཨ། ཁྱོད་ང་ཚོ་ཚང་མའི་ལག་ཁྱེར་གྱི་ཐོག་ལ་ཁྱོད་ཚོ་ཚང་མའི་ལག་ཁྱེར་གྱི་ཐོག་ལ་བྲིས་བཞག་ཡོད་ར། བྱས་ན་བྲིས་བཞག་ཡོད་ར། འདི་ལ་འགྱུར་བ་གཏོང་ག་འདྲས་གཏོང་ཡ་ཡིན། དེ་མ་གཏོང་ན་དེ་ནི་ང་ཚོ་བོད་ཀྱི་བདག་པོ་བོད་མི་ཡིན་ལབ་ན་ཆོ་མི་འདུག་ཨ། རྒྱ་གར་གཞན་དེ་གས་སུད་སི་གཞུང་གིས་ང་ཚོ་རྒྱ་མི་རེད་ལབ་ཡོད་ར། ཆ་ཡ་ན་ཟེར་བྲིས་བཞག་ཡོད་ར། ང་ཚོ་ངོ་སྤྲོད་ལག་ཁྱེར་ཐོག་ཨོ་དེ་གས་ཀྱི་ཐོག་ལ་ད་མི་མང་ལ་ཞུ་བ་རྒྱག་ཡ་ཡིན། ཐབས་ཇུས་བཏོན་རོགས་བྱེད་ལབ་ཡ་ཡིན། ཐབས་ཇུས་བཏོན་རོགས་བྱེད་ལབ་ཡ་ཡིན། ཐག་གཅོད་བྱེད་རོགས་བྱེད་ལབ་ཡ་ཡིན། ཞུ་ཡ་ཡིན་ད། རེ་བ་རྒྱག་ཡ་ཡིན་རེ་བ། ཨ་ནི་ཁྱོད་རང་ཚོ་གི་དངོས་གནས་འདི་ང་ཚོ་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡོངས་ཁྱབ་གསལ་བསྒྲགས་ཁང་ནང་ལན་བཞག་ན་ཡང་འདྲ། ཆུ་སྒོ་མཉམ་རུབ་ཀྱི་འདི་ཝི་ཅེཊ་ནང་ལ་ལན་བཞག་ན་འདྲ། ཡི་གེ་བྲིས་ན་འདྲ། སྐད་བཞག་ན་འདྲ། ང་ཚོ་མཉམ་རུབ་རྒྱལ་ཚོགས་ཕྱི་ཟླ་8པའི་ཚེས་པ་22ལ་མཉམ་རུབ་རྒྱལ་ཚོགས་འདི་ལ་འགྲོ་དུས་སྐད་འབོད་ཨེ་འདྲ་བྱེད་དགོས་འདུག་ཡུ་ཨེན་ལ་སྙན་ཞུ་བརྒྱབ་ན་སྙན་ཞུ་ཨེ་འདྲ་བརྒྱབ་དགོས་འདུག་ཅིག་ཡོད་ར། འབོད་སྒྲ་ཨེ་འདྲ་བསྒྲགས་དགོས་འདུག་དེ་གས་དེ་ཅིག་གསུང་རོགས་བྱེད་ད། གསུང་རོགས་བྱེད་ད། གྲོས་བསྡུར་ར། ང་རང་ཚོ་གྲོས་བསྡུར་ར། ང་རང་ཚོ་ནང་གྲོས་བསྡུར་བྱས་ནས་ལས་ཀ་བྱས་ན་དེ་ནི་ང་ཚོ་དོན་དག་འགྲུབ་ཡ་ཡོད་ར། མི་མང་གི་བློ་ལ་མ་བབས་ཡ་ཅིག་ང་ཚོ་རྒྱུན་ལས་དེ་གས་ཀྱིས་བྱས་ན་དེ་ནི་ང་ཚོ་དོན་དག་འགྲུབ་གི་མ་རེད་བ། ཚང་མའི་བློ་ལ་བབས་ཡ་གི་ལས་ཀ་ཅིག་བྱས་ན་དེ་ནི་ཚང་མས་ཤུགས་རྒྱག་གི་ར། དེ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཤུགས་རྒྱག་པ་ཡིན་ན་དེ་ནི་ང་ཚོ་དོན་དག་འགྲུབ་ཡ་ཡོད་རེད་བསམ་གི་འདུག་དོན་དག་འགྲུབ་ཡ་ཡོད་རེད་བསམ་གི་འདུག་དེ་ནས་ད་ལྟ་ཨ་རི་ལ་བསྡད་མཁན་དེ་གས། ཨ་མེ་རི་ཀ་ལ་བསྡད་མཁན་དེ་གས། ད་ཨ་རི་ལ་འདི་ར་ལབ་ཡ་དེ། སྲིད་འཛིན་གྱིས་ལབ་ཡ། ཌོ་ནལ་ཊམ་ལབ་ཡ། ཨ་ཧྥི་རི་ཀ་ཨ་མེ་རི་ཀ་ལབ་ར། Africa America, Spanish America, Asia America, Chinese America ལབ་ར། ད་ཁྱོད་རང་ཚོ་ཨ་རི་ལ་བསྡད་མཁན་དེ་གས་ཁྱོད་རང་ཚོ་ཚང་མ་Chinese America ཆགས་བསྡད་ཡོད་ར། ཆགས་བསྡད་འདུག་དཔའ་བོ་བློ་དགའ་རོ་ཟེར་Chinese America རོ། ཨ་ནི་ཡུ་ཨེན་གྱི་སྒོ་རྩ་ལ་འགྲོ་བྱས་ནས་Tibet belongs to Tibet ལབ་ན། ཨ་ནི་Show me your identity card ལབ་ར། དེ་གོ་སོ་ཨ་རི་དང་ཨ་རི་གཞུང་དང་དེ་མཉམ་རུབ་རྒྱལ་ཚོགས་དེ། ཨ་ནི་ཁྱོད་རང་ID card བལྟས་དང་། དེ་དུས་ལ་ཅའི་ན་བྲིས་བཞག་ཡོད་ར། You are not Tibet, you are Chinese ལབ་མ་རེད་ཁྱོད་ཚོ་ལ། ལབ་རེད་ལབ་མ་རེད། དེ་དྲི་བ་རེད་ད། དེ་ཨ་རི་ནང་ལ་མི་མཁས་པ་མང་པོ་འདུག་ཁྲིམས་ལུགས་ལ་མཁས་པ་ཡོད་ཟེར་མཁན། དབྱིན་ཇི་མཁས་པ་ཡོད་ཟེར་མཁན། འབོ་རོ་བའི་ལག་ཤེས་ཡོད་ཟེར་མཁན་དེ་འདྲའི་མང་པོ་འདུག་དེ་ང་ཚོ་འདྲ་པོ་ཚོས་ཁྲིམས་ལུགས་ཀྱི་ཤེས་བྱ་མེད་རྒྱུ། དབྱིན་ཇི་གི་ཆུ་ཚད་སྐྱོ་པོ་ཡོད་རྒྱུ། དེ་གས་ཀྱི་འགྲེལ་བཤད་རྒྱག་དེ་གས་འདྲ་མ་ཡིན་པ། ཁྱོད་ཚོ་འགྲེལ་བཤད་གཏམ་མ་ཞིག་རྒྱག་རོགས་བྱེད་དང་། གནད་དོན་ངོ་མ་དེ་ཡུ་ཨེན་གྱི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་རང་བཙན་ག་འདྲས་སེ་བཙལ་ཡ་ཡིན། བཙལ་ཡ་ཡིན། འདི་self determination ལབ་ར། རང་ཐག་རང་བཅད་ཀྱི་ཐོག་ནས་ག་འདྲས་སེ་བོད་རང་དབང་རང་བཙན་སླར་གསོ་བྱེད་ཡ་ཡིན། བོད་རང་དབང་རང་བཙན་སླར་གསོ་བྱེད་པ་ལ་སོ་སོ་བོད་མི་ཡིན་དགོས་རེད་དགོས་མ་རེད། བོད་མི་གི་རང་ཐག་རང་བཅད་ཐོབ་ཐོབ་ཐོབ་གི་རེད་མ་གཏོགས་རྒྱ་མི་ལ་རང་ཐག་རང་བཅད། རྒྱ་མི་ལ་བོད་རང་བཙན་གྱི་ཆེད་དུ་རང་ཐག་རང་བཅད་ཀྱི་ཐོབ་ཐོབ་སྤྲད་གི་མ་རེད་བ། ཨོ་དེ་འདྲའི་བསམ་འདུག་ཨོ་དེ་འདྲའི་ཅིག་ཞུ་ན་བསམ་སོང་། དེ་ནས་དམངས་གཙོའི་ཀ་བ་སོགས་ར་ད། ཨོ་རེད། དེ་ནས་ད་ལྟ་དེ་ལབ་ད། ཁྱེད་ཚོ་དེ་གས་ཀྱི་བཤད་སྟངས་བྱས་ན་ད་དེ་ཚོ་ད་དཔའ་བོ་རོ་ཟེར་བློ་དགའ་གི་སྐུ་ལུས་མེར་སྲེག་བཏང་། དེ་ནས་འདི་དེའི་དུ་ཕ་ད་ཁ་རྒྱག་ཡག་གི་ཆེད་དུ་ལབ་དགོས་རེད། ག་རེ་ལབ་དགོས་རེད། ད་རྒྱ་ནག་གི་ནང་ཉིན་གཅིག་བཏོན་རེད། ད་རྒྱ་མི་གི་ཁྲིམས་གསར་པ་ཞིག་བཏོན་འདུག་དེའི་ཁྲིམས་དེ་གིས་ད་ང་ཚོ་གི་བོད་ཀྱི་བོད་མི་གི་ངོ་བོ་བརླག་ཡ་བརླག་འགྲོ་གི་འདུག་ལབ་ར། ཨའི་ཌེན་ཊི་ ཨའི་ཌེན་ཊི་ཊི་རྩ་མེད་བཏང་འདུག་ལ་ར། དེ་ནི་ཨའི་ཌེན་ཊི་ཊི་ང་རང་བཙན་བྱོལ་མི་མང་གི་ཨའི་ཌེན་ཊི་ཊི་བརླག་བསྡད་ཡོད་ར། ང་ཚོ་གི་ཨའི་ཌེན་ཊི་ཊི་ཀར་ཌི་གི་ཐོག་ལ་དེ་ཅའི་ན་བྲིས་བཞག་ཡོད་མ་རེད། དེ་ཁྱེད་ཚོ་ཨ་མའི་ལོ་སི་གི་དེ་ཚོ་གི་མཐའ་ཚད་དེ་བྱེད་གི་འདུག་ང་བོད་མི་ཡིན། ལབ་གི་འདུག But that is lie མ་རེད། ལ་ཤ་ན། དཔེར་ན། I am a Tibetan ལབ་ར། ད་ཨའི་ཌེན་ཊི་ཊི་ཀར་ཌི་ཕར་བལྟས་ར། ཕར་ཤོད་ཕྱི་རྒྱལ་ར་དེ you are liar ལབ་ར། You are Chinese. Look your identity card ལབ་མ་རེད། ཨོ་དེ་འདྲའི་ཚུལ་བྱས་ན་བསམ་སོང་། དེ་དང་པོ་ང་ཚོ་བོད་པ་ཡིན་པ་བཟོ། ང་ཚོ་བོད་མི་ཡིན་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་གྱི་འདུག་ཨ་ནི་ད་ལྟ་དེ་བཤད་དགོས་ཡ་ད། དེ་མི་ལ་རོང་ཟེར་ཡ། ཨ་རི། ཨ་རི་ལ་བསྡད་མཁན་མི་ལ་རོང་ཟེར་ཟེར་ཡ་ཞིག་ཁོང་ས་རྡོ་རྗེ། མི་ལ་རོང་ཟེར། ཨ་རོ་དགྲ་ཐུག་ཐུག་བྱས་ནས་ཁྱོད། དགྲ་ཐུག་ཐུག་བྱས་ཡོད་ཨ་ཁྱོད། ཁྱོད་ལབ་ར་ཁྱོད་ལབ་འདུག་ཨ་ནི་ང་ཚོ་འབྲི་ཆུ་མ་ཏག་ཏག་ཏག་བེ་ཁུ་ཉི་མ་པི་བཞག་གི་ཡིན། རྒྱ་འདི་རེད་ལབ་འདུག་ཁྱོད་ཚོ་ང་ཚོ། ཁྱོད་ཨོ་སི་ཝེ་སི་མགོ་ལ་ཅའི་ན་བྲིས་བཞག་མེད་པས། ཁྱོད་ཨའི་ཌེན་ཊི་ཊི་ཀར་ཌི་ཐོག་ལ་ཅའི་ན་བྲིས་བཞག་མེད་པས། ཊི་བེ་ཊི་བྲིས་བཞག་ཡོད་ཡོད་ན་གཅིག་སྟོན་དང་ཁྱོད། དེ་ནས་ངས་ཁྱོད་བོད་ལ་བརྩི་དགོས་ཁྱོད། དེ་ནས་ཁྱོད་རང་བོད་ཡིན། གར་བྲིས་བཞག་ཡོད་ཁྱོད་པཱ་སི་པོར་ཊི་གི་ཐོག་ལ། ཁྱོད་སོ་སོའི་པཱ་སི་པོར་ཊི་ཐོག་ལ་ཅའི་ན་བྲིས་བཞག་ཡོད་ཀྱི་དེ་གི་འབྲི་ཆུ་མི་རྟག་རྒྱ་འདི་རེད་བེ་ཁུ་གཉིས་པི་གི་ཡིན་ལ་ལ་ཨེ། ཁྱོད་དེ་འདྲའི་ལབ་ཡོད་ཨ། ཁྱོད་ངོ་ཚ་ཡ་ཁྱོད་ལ་ངོ་ཚ་ཡ་དང་ཤི་བྲིས་ཡ་མེད་པ། ལབ་མི་རུང་ཡ་སྐད་ཆ་དེ་འདྲའི་མང་པོ་ལབ་ཡོད་ར་ཁྱོད། དེ་ར་ཨ་ནི་སྤེན་པ་ཚེ་རིང་ལབ་ཡོད་ཨ། ཁམས་དང་ཨ་མདོ་མངའ་རིས་བོད་པ་མ་རེད་ལབ་མ་རེད། སྤེན་པ་ཚེ་རིང་དེ་ལྷག་མ་དེ་བོད་པ་རེད། དེ་ལྷག་མ་དེ་གས་ཀྱི་དེ་ཨའི་ཌེན་ཊི་ཊི་ཀར་ཌི་ངོ་སྤྲོད་ལག་ཁྱེར་གྱི་ཐོག་ལ་བོད་པ་བྲིས་བཞག་ཡོད་ཨེ། ཨོ་དེ་གས་དེ་དྲི་བ་གཅིག་རྗེས་གཉིས་མཐུད་ནས་ཡར་སླེབས་འདུག་གཅིག་རྗེས་གཉིས་མཐུད་ནས། སོ་སོ་ཨའི་ཌེན་ཊི་ཊི་ཀར་ཌི་ཐོག་ལ་རྒྱ་མི་ཟེར་བྲིས། ད་ལྟ་མི་གཞན་དག་ལ་རྒྱ་མི་ཡིན་དང་བོད་པ་ཡིན་ཟེར་བོད་ཁུལ་གཉིས་པི་གི་ཡིན་ལབ་འདི་དེ་ལ་བྱམས་འདྲ་འདུག་དེ་ལས་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས། ང་རང་ཚོ་ཚང་མ་ལ་དགོས་ཡ་བོད་རང་བཙན་དེ་རེད་བ། དེའི་ཐོག་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ལབ་འདི་ད་ལྟ་མི་ལ་རང་བཙན་ཁྱོད་ལ་རང་བཙན་ལྟ་ཡོད་མ་རེད། བློ་དགའ་རང་བཙན་མི་ལ་རང་བཙན། ཨ་ནི་ཁྱོད་ཀྱི་རང་བཙན་དེ་ག་འདྲས་སེ་ལེན་ཡ་ཡིན། དེ་ཚོ་ཁྱོད་ཉན་བསྡད་འདུག་ཁྱོད་ཉན་བསྡད་འདུག་ཁྱོད་པིག་ནིག་འགྲོ་བསྡད་ཤག་འགྲོ་བསྡད་འདུག་མ་གཏོགས་ཁྱོད་རང་བཙན་གྱི་ཆེད་དུ་ཁྱོད་མང་པོ་འགྲོ་བསྡད་ཤེས་མི་འདུག་ཁྱོད་ངོ་ཚ་ཡ་མེད་རྒྱུ་མི་ཁྱོད། ད་ལྟ་ཨ་རོའི་དང་ཨ་རོའི་དགྲ་ཐུག་ཐུག་བྱས་པ་བྱས་འདི་ཨ་རོའི་གི་རང་བཙན་ཆེད་ཨ་རོའི་བློ་དགའ་གི་རང་བཙན་ཨ་རོའི་བློ་དགའ་རང་བཙན་གི་རང་བཙན་གི་ཆེད་དུ་བོད་རང་བཙན་གི་ཆེད་དུ་རང་ལུས་མེར་སྲེག་གཏོང་ས་ཁྱོད་འཛུགས་ཀྱི་གཏོང་ཐུབ་ས་རེད། མི་ལ་རང་བཙན་ཁྱོད་ད་དུང་རང་བཙན་གི་མིང་འདྲ་ཞིག་བཏགས་ཁ་བྱས། འཛུགས་ཀྱི་གཏོང་ཐུབ་མ་རེད་ཁྱོད་ཚོ་དེ། ད་ཁྱོད་ནང་ཁུལ་ད་དཔའ་བོ་ཞིག་ད། ངས་བྱས་ན་ད་ཁྱོད་ཚོ་དེ་བོད་ཁུལ་ར་རྒྱ་དེ་བོད་འདིར་ར་ཁྱོད་ཚོ་གི་དེ་པཱ་སི་པོར་ཊི་ཐོག་ལ་ད་ཊི་བེ་ཊི་བྲིས་ཡོད་ཀྱི་ར། ཨོ་དེ་འདྲས་ཅིག་བཤད་ན་ཤོར་སོང་ཤི་ཤོར་སོང་། དེ་འདྲས་ཅིག་བཤད་ཤོར་སོང་། ཤི་ཤོར་སོང་། བཤད་ཤོར་སོང་། ཨོ་དེ་ནས་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་མང་དེ་གས། ཐུགས་རྗེ་ཆེ། ཁྱོད་ཚོ་ལ་བསམ་ཚུལ་ཡོད་ན་གསུང་རོགས་བྱེད། དེ་ནས་འབད་ཚུལ་ག་རེ་འབད་དགོས་འདུག་འབད་སྟངས་ག་རེ་འབད་དགོས་འདུག་ཡུ་ཨེན་གྱི་ཁྲིམས་ལུགས་དང་མཐུན་པའི་ཐོག་ནས་དེ་ནས་ང་ཚོ་གི་དེའི་ཁྲིམས་ལུགས་ཀྱི་ངོས་ནས་ཁེ་ཕན་ག་རེ་ལེན་དགོས་འདུག་དེ་གས་ལ་ཇུས་བཏོན་ཡ་ཡོད་མཁན་དེ་གས་ཀྱི་ཇུས་བཏོན་རོགས་བྱེད། ཐབས་ཇུས་ཡག་ག་བཏོན་ཡ་ཡོད་མཁན་དེ་གས་ཀྱི་མི་མཁས་པ་མང་པོ་ཡོད། ང་ཚོ་འདི་སུད་སི་ནང་ཡུ་རོབ་མདོ་ཁམས་ཆུ་བཞི་སྒང་དྲུག་གི་མངའ་ཁུལ་ལ་ཡོད་མཁན་གྱི་ད་ཁྲིམས་རྩོད་པ་དང་། རིག་གནས་ཀྱི་ཆུ་ཚད་ཡོད་མཁན་ཁྲིམས་ལུགས་ལ་ཤེས་ཚད་ཡོད་མཁན་དེ་འདྲའི་མི་མང་པོ་ཡོད་ར། འདི་གས་ཀྱི་ཐབས་ཇུས་བཏོན་ན་ཡག་པོ་འདུག་ཚང་མས་ཐབས་ཇུས་དེ་གྲོས་བསྡུར་བྱས། ཨ་ནི་ང་ཚོ་ཚང་མས་ཀྱི་ཁ་ཤོར་དང་ལོག་ཤོར་ཅིག་ཡག་པོ་བྱས་ནས་བཟོ་བྱས་ཐག་གཅོད་བྱས་ན་ཨ་ནི་འབྲས་བུ་ཐོན་གྱི་རེད་བསམ་གྱི་འདུག་དེ་བྱས་ནས་ཞུ་གི་ཡོད། འོ་ཐུགས་རྗེ་ཆེ།